ཧེ། ཉོབ་ཆ་ཚང་མ། ལོ་གསར་ཉོབ་ཆ་རྒྱག་ཚར་ཡིན་པས། ད་དེ། ད་ལོ་ལོ་ཕུད་འདི་འདོད་པ་གི་བྱེད་ན་ར་ཉི་མ་གསུམ་སྔ་དྲགས་སོང་། གནམ་གཤིས་ཡག་པོ་འདུག་ཨ། ཉི་མ་དྲོ་པོ་བྱས་འདི་བྱེད་ན་ཁ་ཤས་ད་ཡིན་ན་ཚེས་3་བར་དུ་ཏག་ཏག་ཡོད་ས་རེད། ཚེས་3། ཨ་ནི་ག་ལེ་ག་ལེ་མར་ཁོ་རང་རིང་པོ་ཆགས་ནས་རྒས་ཡོང་དུས་ཨ་ནི་འདི་བྱས་ར། ད་ཚང་མ་གྲ་སྒྲིག་བཟོས་བཞག་ཡོད་དེ་འགྲོ་ཆོག་ལོ་ཕུད་འདི་ཚང་མ་སུ་ལ་རེད། དཔེ་ཡག་པོ་ཕུད་དེ་ཚོ་ད་དེ་འདྲ་རེད་དེ། དང་པོ་ཨ་མ་ནོར་འཛོམས་ལགས་ཁ་ཅིག་ཁྱེར་ཚར་སོང་། ད་དེ་ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ལ་རེད། ཨ་ནི་ད། འདི་ག་ཚང་མ་ང་ཏིས་ནས་སྐྱེལ་ག་འགྲོ་ཡ་ཡིན། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། དེ་གཞས་དེ་དཔེ་སྙན་པོ་འདུག།